རྣམ་པ་ཚོ་སྐུ་ཁམས་བཟང་། རིང་མིན་སྤྱི་ཟླ་3པའི་གི་ཚེས་9ཉིན་མོ་དེ་ཡ་ཆོ་འཕྲུལ་དུས་ཆེན་དུ་བྱས་འཁེལ་བསྡད་ཀྱི་ཡོད་རེད། ཐེངས་འདིའི་གི་གླེང་མོལ་ལས་རིམ་ནང་ལ་ཡ་ཅིག་ཆོ་འཕྲུལ་དུས་ཆེན་དང་ད་ག་ནང་བཞིན་གྱི་ལྷ་ལྡན་སྨོན་ལམ་ཆེན་མོ་རེད། 15མཆོད་པ་གསུམ་གྱི་སྐོར་ལ་ཡ་དུ་བྱས་ངོ་སྤྲོད་ཞུ་ཡ་ཡིན། དེ་རིང་གི་གླེང་མོལ་ལས་རིམ་འདིའི་ནང་ལ་ཡ་བཞུགས་སྒར་དུ་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་དུ་བྱས་གདན་འདྲེན་ཞུས་ཡོད། ཐོག་མ་དེ་ལ་ཡ་རྒན་ལགས་དུ་བྱས་ལས་རིམ་ཕེབས་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། དང་པོ་དེ་ལ་ཡ་རྒན་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ང་རང་ཚོ་ཆོ་འཕྲུལ་དུས་ཆེན་ཟེར་ཡ་འདི་གི་ཅིག་གོ་དོན་ག་རེ་ཡིན་མིན་དང་། ད་ག་ནང་བཞིན་གྱི་ད་སྟོན་པ་བཅོམ་ལྡན་འདས་ཀྱི་ཅིག་མཛད་པ་12འདི་དང་ཆོ་འཕྲུལ་དུས་ཆེན་གཉིས་བར་ལ་ཡ་འབྲེལ་བ་ག་རེ་ཡོད་རེད། ད་ག་ནང་བཞིན་གྱི་ད་ཆོ་འཕྲུལ་དུས་ཆེན་འདི་ད་ཅིག་བྱུང་རིམ་འདྲ་བོ་འདི་ག་འདྲ་འདྲ་བོ་ཅིག་འདི་གི་རྒྱབ་ལྗོངས་འདི་སྐོར་ལ་ཡ་ཅིག་གསུང་རོགས་གནང་ཞུ་གི་ཡིན། ད་ལྟ་ཆོ་འཕྲུལ་དུས་ཆེན་ཟེར་ཡ་དེ་ཡོངས་གྲགས་ང་ཚོ་ད་ཡིག་སྐད་དབང་དུ་གཙོ་ཆེ་ཡ་རེད་ཅེ་རེད། ད་ང་ཚོ་ཁ་སྐད་དབང་དུ་གཙོ་ཆེ་གོ་བདེ་ཡ་འདྲ་བ་དེ་ཆོ་འཕྲུལ་ཟེར་ཡ་དེའི་ཚབ་ལ་རྫུ་འཕྲུལ་ཟེར་ཡ་དེ་རེད། རྫུ་འཕྲུལ་གྱི་དུས་ཆེན་ཟེར་ཡ་དེ། ད་རྫུ་འཕྲུལ་དེ་ལས་ཡང་ནང་གསེས་ཀྱི་དབྱེ་བ་མང་པོ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་གང་སྐབས་སུ་བབ་པ་དེ་སྟོན་པ་བཅོམ་ལྡན་འདས་ད་དགུང་ལོ་57ལ་ཕེབས་པ། ད་དཔེར་ན་ད་ལྟ་ནས་ཡར་བརྩིས་པ་ཡིན་ན་སྤྱི་ལོའི་གོང་གི་ལོ་511ལ་འཁེལ་གྱི་ཡོད་རེད། ད་སྤྱི་ལོ་བྱས་པ་ཡིན་ན་ང་ཚོ་ད་ལྟ་བར་དུ་ལོ་2531འགྲོ་གི་ཡོད་རེད། ད་ཆོ་འཕྲུལ་དུས་ཆེན་འདི་ཐོག་མར་བྱུང་རྗེས་དེ་ཡིན་དུས་ལོ་རྒྱུས་ཧ་ཅང་རིང་པོ་ཡིན་པའི་དུས་ཆེན་གཅིག་ཆགས་བསྡད་ཡོད་རེད། ད་དུས་ཆེན་དེའི་བྱུང་རིམ་གོང་དུ་བཏང་བ་ཡིན་ན་བཅོམ་ལྡན་འདས་དགུང་ལོ་57ལ་ཕེབས་པའི་སྐབས་ལ་ཨ་ནི་སྐབས་དེ་དུས་ཀྱི་རྒྱ་གར་འཕགས་པའི་ཡུལ་གྱི་རྒྱལ་པོ་ད་ཡུལ་དབུས་ཀྱི་རྒྱལ་པོ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་རེད། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ལ་ད་མུ་སྟེགས་ཀྱི་སྟོན་པ་རྫོགས་བྱེད་ལ་སོགས་པ་དེ་འདྲ་གི་སྟོན་པ་སྙན་གྲགས་ཅན་དྲུག་ཡོད་རེད། ཁོང་རྣམ་པ་ཚོས་ད་གཙོ་བོ་སྟོན་པ་བཅོམ་ལྡན་འདས་སངས་རྒྱས་པའི་རྗེས་ལ་ཡིན་ནའི་ད་བསྟན་པ་དང་འགྲོ་བའི་དོན་ཧ་ཅང་གི་མཛད་པ་རྒྱ་ཆེན་པོ་བསྐྱངས། དེ་ནང་བཞིན་གྱི་ཨ་ནི་གདུལ་བྱ་ལ་སོགས་པ་རྣམ་གྲངས་མང་པོ་ཨ་ནི་གདུལ་བྱ་ལ་སོགས་པ་ཁོང་རྣམ་པ་ཚོས་སྟོན་པ་བཅོམ་ལྡན་འདས་ལ་ཡ་ད་གུས་བཀུར་དང་བསྙེན་བཀུར་ཞུ་སྟངས་ལ་སོགས་པ་དེ་འདྲས་ཀྱི་ཨ་ནི་གྲངས་ལས་འདས་པ་ཡིན་པ་ཡིན་ཙང་མུ་སྟེགས་ཀྱི་སྟོན་པ་དྲུག་པོ་དེ་ད་ཕྲག་དོག་གི་ཨ་ནི་རྒྱུད་བརླམས་བྱས་ཨ་ནི་རྒྱ་གར་གྱི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡ་ཨ་ནི་སྟོན་པ་བཅོམ་ལྡན་འདས་དང་ད་ང་ཚོ་ཕྱི་པའི་སྟོན་པ་ཚོ་ཚང་མ་ལོ་ག་ད་ཤེས་ནས་སྨྲ་བ་ཤེས་ཡོན་ཅན་ཤ་སྟག་ཡིན། དེ་འདྲ་ཡིན་དུས། ང་ཚོའི་བར་ལ་ཡ་ཨ་ནི་ད་ལྟ་ཆོ་འཕྲུལ་འགྲན་དགོས་ཡོད། ག་ད་རྫུ་འཕྲུལ་འགྲན་བསྡུར་བྱེད་དགོས་ཡོད། དེ་འདྲ་ཡིན་དུས་རྒྱལ་པོ་ཁྱེད་རང་གིས་དཔང་པོ་བྱེད་དགོས་རེད། རྒྱལ་པོ་ཁྱེད་རང་གིས་ཨ་ནི་བཅོམ་ལྡན་འདས་ལ་ཞུས་བྱས་ཨ་ནི་དུས་ཚོད་བཟོ་རོགས་གནང་ཞེས་ཞུས་པ་རེད། དེ་འདྲ་ཞུས་པའི་སྐབས་ལ་རྒྱ་གར་གྱི་རྒྱལ་པོ་གཟུགས་ཅན་སྙིང་པོས་སྟོན་པ་བཅོམ་ལྡན་འདས་ལ་ཡ་ད་དེའི་སྙན་སེང་ཞུས་པའི་སྐབས་ལ་སྟོན་པ་བཅོམ་ལྡན་འདས་ཀྱིས་འགྲིག་གི་རེད་ཅེས་ཞལ་བཞེས་གནང་། ཞལ་བཞེས་གནང་ནས་ད་ཉི་མ་བདུན་ཕྱིན་པའི་རྗེས་ཀྱི་ད་ཞོགས་པས་ད་བྱས་པ་ཡིན། ང་ཚོ་དེང་སང་བོད་ཟླ་དང་པོའི་ཚེས་པ་1ནས་ཚེས་པ་15བར་དུ་འཁེལ་གྱི་ཡོད་རེད། གང་ལྟར་སྟོན་པ་ཆོ་འཕྲུལ་དུས་ཆེན་ཟེར་ཡ་དེ་སྤྱི་ཡོངས་ང་ཚོ་ད་ཅི་རྫུ་འཕྲུལ་གྱི་དུས་ཆེན་ཟེར་ཡ་གཅིག་དེ་ནང་བཞིན་གྱི་རྫུ་འཕྲུལ་དེ་ཚེས་པ་1ནས་ཚེས་པ་15བར་དུ་བསྟན་གནང་བ་ཡིན་ཙང་ཟླ་བ་དེའི་མིང་ལ་ཡ་ཨ་ནི་ཆོ་འཕྲུལ་ཟླ་བ། དེའི་དུས་དྲན་གྱི་ཆེད་དུ་ང་ཚོས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད་པ་ཡིན་ཙང་ཨ་ནི་སྨོན་ལམ་ཆེན་མོ་དེ་ལས་ཨ་ནི་ང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོ། ཨ་ནི་དེའི་རྗེས་དྲན་གྱི་ཆེད་དུ་རྗེ་ཙོང་ཁ་པ་ཆེན་པོས་ད་ལྟ་15མཆོད་པ་གསར་གཏོད་གནང་བ་ཡིན་ཙང་དེ་ལས་ང་ཚོ་15མཆོད་པ་དང་ཡང་ཆོ་འཕྲུལ་མཆོད་པ་ཟེར་ཡ་གི་མིང་འདྲ་པོ་དེ་དེ་ནས་བྱུང་བ་རེད། གང་ལྟར་དེ་འདྲའི་བྱས་ནས་བོད་ཟླ་དང་པོའི་ཚེས་པ་1ནས་ཨ་ནི་ཚེས་པ་15བར་དུ་ད་རྒྱ་གར་གྱི་སྐབས་དེ་དུས་ས་ཆ་བྱས་པ་ཡིན་ན་རྒྱལ་བྱེད་ཀྱི་ཚལ་ནས་ད་ལྟ་སྟོན་པ་བཅོམ་ལྡན་འདས་ཀྱི་ད་གནས་ཆེན་བརྒྱད་ཀྱི་ནང་ལོགས་ནས་ད་ལྟ་མཉན་ཡོད་ཀྱི་གནས་བར་དུ་ད་ཉི་མ་རེ་རེ་ལ་ཡང་ཨ་ནི་རྫུ་འཕྲུལ་རྣམ་གྲངས་མ་འདྲ་རེ་རེའི་ཐོག་ནས་འགྲན་བསྡུར་གནང་བ་རེད། དེའི་མཐུན་རྐྱེན་སྦྱར་མཁན་དེ་རྒྱལ་པོ་གཟུགས་ཅན་སྙིང་པོས་ཨ་ནི་འདུ་ཁང་བཞེངས་གནང་ཡ་དང་གསེར་གྱི་ཁྲི་བཞེངས་ཡ་ལ་སོགས་པ་འོ་དེ་འདྲས་གནང་ནས་ཉི་མ་རེ་རེ་ལ་ས་ཆ་མ་འདྲ་རེ་རེ་ལ། ཨ་ནི་མུ་སྟེགས་པའི་སྟོན་པ་དྲུག་དང་ཨ་ནི་འཁོར་སྐབས་དེ་དུས་བྱས་པ་ཡིན་ན་མུ་སྟེགས་སྟོན་པ་གཅིག་པོ་གི་འཁོར་ཁྲི་དགུ་ཡོད་པ་དེ་འདྲས་གསུང་གི་ཡོད་རེད། ད་ང་ཚོ་ནང་པའི་སྟོན་པ་དང་འཁོར་ཞལ་གྲངས་དེ་གསལ་པོ་གང་ཡོད་མ་རེད་མ་གཏོགས། འོ་དེ་འདྲས་གང་ལྟར་འཁོར་ཁྲི་ཕྲག་མང་པོའི་དབུས་ལ་ཡ་ད་སྟོན་པ་ཕྱི་ནང་གི་སྟོན་པ་གཉིས་རྫུ་འཕྲུལ་འགྲན་བྱས་ཨ་ནི་ཉི་མ་རེ་ལ་ཡ་རྫུ་འཕྲུལ་རྣམ་གྲངས་མང་པོ་ད་རྫུ་འཕྲུལ་རྣམ་གྲངས་མ་འདྲ་རེ་རེ་རེ་བསྟན་ནས་མཐའ་མ་ད་ཚེས་པ་15འི་ཉིན་མོ་དེ་ཨ་ནི་མཉན་ཡོད་ཀྱི་གནས་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་དང་མུ་སྟེགས་ཀྱི་སྟོན་པ་དྲུག་པོ་དེ་ད་རྫུ་འཕྲུལ་གྱི་ཐོག་ནས་མཐའ་མ་ཨ་ནི་མུ་སྟེགས་པའི་སྟོན་པ་དྲུག་དང་ཨ་ནི་འཁོར་ཁྲི་དགུ་ཚང་མ་ལོ་ད་རྫུ་འཕྲུལ་གྱི་སྒོ་ནས་ཨ་ནི་ཚར་བཅད་པ་དང་བཏུལ་བ་དེ་འདྲས་ཀྱི་མཛད་པ་བསྟན་པ་ཡིན་ཙང་ཨ་ནི་དུས་ཆེན་དེ་ལ་ཡང་ཆོ་འཕྲུལ་གྱི་མཛད་པ་ཡང་ན་ང་ཚོ་རྫུ་འཕྲུལ་གྱི་དུས་ཆེན་ཟེར་ཡ་དེ་ཐོག་མར་བྱུང་སྟངས་དེ་དེ་འདྲས་བྱུང་བ་རེད། ད་དེ་ནས་ཇི་ལྟར་གཙོ་བོ་དེ་ད་ང་ཚོ་ཟླ་བའི་མིང་བཏགས་ཡ་ཡིན་པ་ཡིན་ནའི་ང་ཚོ་ཆོ་འཕྲུལ་ཟླ་བ་མིང་བཏགས་ཡ་དེ་ནང་བཞིན་གྱི་དེའི་དུས་ཆེན་དེ་ལས་ཨ་ནི་ཆོ་འཕྲུལ་དུས་ཆེན་ཟེར་བྱུང་ཡ་གི་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་པོ་མདོར་བསྡུས་ཞུས་པ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་དེ་ནས་ད་ལྟ་རྒན་ལགས་ད་ང་ཚོ་ཆོ་འཕྲུལ་དུས་ཆེན་འདི་རྒྱ་གར་འཕགས་པའི་ཡུལ་དང་ད་ག་ནང་བཞིན་ང་ཚོ་བོད་གངས་ཅན་ལྗོངས་ལ་ཡང་ཐོག་མར་གྱི་སྲུང་བརྩི་ཞུ་སྟངས་འདྲ་པོ་འདི་ག་རེ་འདྲ་པོ་བྱུང་བ་རེད། ལགས་རེད། ད་ལྟ་དུས་ཆེན་བྱུང་རིམ་འདི་ད་ཅི་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་ལྟ་བཀའ་འདྲི་གནང་བ་ནང་བཞིན་བྱས། རྒྱ་གར་འཕགས་པའི་ཡུལ་དང་ལྷག་པར་དུ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆོ་འཕྲུལ་དུས་ཆེན་སྲུང་བརྩི་གནང་སྟངས་འདིའི་དབང་དུ་བཏང་བ་ཡིན་ན། ཐོག་མར་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་དགུང་ལོ་58ལ་ཕེབས་པ་ལ་ད་ལྟ་ཆོ་འཕྲུལ་དུས་ཆེན་དེ་བསྟན་གནང་བ་རེད། དེ་ནས་ལོ་གཅིག་ཕྱིན་པའི་རྗེས་ལ་ཏག་ཏག་དུས་ཚོད་དེའི་དུས་དྲན་དགུང་ལོ་58ལ་ཕེབས་པ། ད་ང་ཚོ་ལོ་རྒྱུས་ལ་ཡར་རྒྱབ་ལྗོངས་བརྒྱབ་པ་ཡིན་ན་ལོ་2530། འོ་དེའི་སྐབས་ལ་ཡ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་འཁོར་དང་ད་ལི་ཙ་བྱི་ལ་སོགས་པའི་ཨ་ནི་རྗེས་འཇུག་གི་སློབ་མ་དང་དད་ལྡན་མང་ཚོགས་ཚོས་ད་ཆོ་འཕྲུལ་དུས་ཆེན་དེའི་སྲུང་བརྩིའི་ཆེད་དུ་མཉན་ཡོད་ལ་ཡ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ད་ང་ཚོ་མཛད་ཆེན་གཙོ་བོ་ད་མཛད་པ་12་རེད། མཛད་པ་12་ནང་ནས་བདེ་གཤེགས་མཆོད་རྟེན་བརྒྱད་བཞེངས་སའི་ནང་ལོགས་ནས་ད་ང་ཚོ་གནས་གཅིག་དེ་མཉན་ཡོད་རེད། དེའི་ནང་ལོགས་ནས་ང་ཚོ་ཆོ་འཕྲུལ་དུས་ཆེན་ཟེར་ཡ་དེ་སྟོན་པ་བཅོམ་ལྡན་འདས་ཀྱི་ཁྱད་དུ་འཕགས་པའི་དུས་ཆེན་བཞི། ང་ཚོ་བོད་ཟླ་དང་པོ་ལ་ཡ་ཆོ་འཕྲུལ་དུས་ཆེན། བོད་ཟླ་བཞི་པ་ལ་ཡ་ད་དུས་ཆེན་གསུམ་འཛོམས་སངས་རྒྱས་པའི་དུས་ཆེན། ཨ་ནི་བོད་ཟླ་དྲུག་པ་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན། བོད་ཟླ་དགུ་པའི་ནང་ལོགས་ལ་ལྷ་བབས་དུས་ཆེན་བྱས་བྱས། ཨ་ནི་དུས་ཆེན་བཞི་ཡོད་པའི་ནང་ལོགས་ནས་ང་ཚོ་མཉན་ཡོད་དེ་ཁྱད་དུ་འཕགས་པའི་དུས་ཆེན་བཞིའི་ནང་གི་གཅིག་རེད། དེ་འདྲ་ཡིན་དུས་ད་ཆོ་འཕྲུལ་གྱི་དུས་ཆེན་བསྟན་ནས་ལོ་གཅིག་ཕྱིན་པའི་རྗེས་ལ་ད་ལྟ་ཛི་ཏའི་ཚལ་ཟེར་ཡ་དེ་ལ་ཡ་ཨ་ནི་ལི་ཙ་བྱི་ལ་སོགས་པའི་འཁོར་རྣམ་པ་ཚོས་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་དེའི་དྲན་གསོའི་ཆེད་དུ་ཨ་ནི་ད་ལྟ་ཆོ་འཕྲུལ་གྱི་ང་ཚོ་མཆོད་རྟེན་འདི་བཞེངས་གནང་བ་རེད། བདེ་གཤེགས་མཆོད་རྟེན་བརྒྱད། དེ་ནས་བྱས་པ་ཅིག་གིས་རྒྱ་གར་འཕགས་པའི་ཡུལ་ལ་ཡ་ཨ་ནི་སྲུང་བརྩི་བྱེད་སྟངས་ཀྱི་དར་སྲོལ་རེད་པ་རིམ་པ་གཅིག་དེ་བྱུང་བ་རེད། དེ་ནས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དབང་དུ་བཏང་བ་ཡིན་ན་ད་བོད་ལ་བོད་རང་གི་གདོད་མའི་ཆོས་ལུགས་དེ་གཡུང་དྲུང་བོན་གྱི་ཆོས་ཆགས་བསྡད་ཡོད་རེད། ད་ནང་ཆོས་དབང་དུ་བཏང་བ་ཡིན་ན་བོད་ཀྱི་རྒྱལ་རབས་28་པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡང་དམ་པའི་ཆོས་ཀྱི་དབུ་བརྙེས། ཆོས་རྒྱལ་33་པ་སྲོང་བཙན་སྒམ་པོའི་སྐབས་ལ་ཡང་ནང་ཆོས་སྲོལ་བཏོད། དེ་ནས་38་པ་ཁྲི་སྲོང་ལྡེ་བཙན་དང་41་པ་མངའ་བདག་ཁྲི་རལ་གང་ལྟར་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐུ་དུས་འདིར་མ་ད་མཐའ་བཞི་རྒྱས་པ་ལ་སོགས་པ་དེ་འདྲའི་རིམ་པ་བྱུང་བ་རེད། དེ་ཚོའི་སྐུ་དུས་ལ་ཨ་ནི་ད་ལྟ་ཆོ་འཕྲུལ་དུས་ཆེན་འདིའི་སྲུང་བརྩིའི་ཆེད་དུ་ད་ལྟ་ནང་བཞིན་གྱི་གྲ་རྒྱས་པོ་དང་ཕུན་སུམ་ཚོགས་པོ་དེ་འདྲ་ཡོད་མ་རེད། ཡིན་པ་ཡིན་ནའི་གང་ལྟར་དུས་ཆེན་འདིའི་ཆེད་དུ་ཨ་ནི་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡ། ཕར་དགེ་འདུན་ལ་བསྙེན་བཀུར་ཞུ་ཡ། ཕར་ངན་སློང་ལ་སྦྱིན་པ་བཏང་གནང་ཡ། དེ་ནང་བཞིན་གྱི་ཚོགས་བསགས་སྒྲིབ་སྦྱོང་ལ་སོགས་པ། དེ་ནང་བཞིན་གྱི་ལྷག་པར་དུ་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་བཀའ་དྲིན་དྲན་པའི་རྗེས་དྲན་བྱེད་ཡ་ལ་སོགས་པ་དེ་འདྲའི་གི་དར་སྲོལ་དེ་སྔས་མ་བཙན་པོའི་སྐབས་ནས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་འདི་ནས་རྒན་ལགས་ད་ལྟ་ཅིག་ལྷ་ལྡན་ཆོ་འཕྲུལ་སྨོན་ལམ་དང་འབྲེལ་བའི་ཐོག་ནས་ད་དྲི་བ་ཞུ་ཡ་ཅིག་ལ་ཡ་དེ་ཐོག་མ་ཅིག་ག་དུས་འདུག་བྱས་དར་ཡོད་མེད་དང་ཅིག་ས་ཆ་བྱེ་བྲག་དེ་འདྲ་ཅིག་ལ་དར་ཡོད་རེད་ཟེར་ཡ་དེ་འདྲ་གས་ཡོད་རེད། ད་ནང་བཞིན་གྱི་ད་འདི་སྲོལ་གཏོད་མཁན་དེ་སུ་ཆགས་ཡོད་རེད། ལགས་རེད། ད་གོང་ལ་ཞུས་པའི་ཆོ་འཕྲུལ་གྱི་དུས་ཆེན་འདིའི་སྲུང་བརྩིའི་ཆེད་དུ་ད་གྲ་རྒྱས་རུ་ཕུན་སུམ་ཚོགས་རུ་འགྲོ་ཡ་དེ་ད་ལྟ་བཀའ་འདྲི་གནང་གི་སྡེ་ཚན་འདི་ཆགས་བསྡད་ཡོད་རེད། དེ་ཐོག་མ་རྗེ་བདག་ཉིད་ཆེན་པོས་སྲོལ་བཏོད་པ་ཅིག་རེད། དེ་ཡང་རྗེ་བདག་ཉིད་ཆེན་པོ་ད་ལྷོ་ཁའི་ཕྱོགས་ལ་ད་ལྟ་སྐྱིད་སྨད་ལ་བཞུགས་པའི་སྐབས་ལ་ཨ་ནི་ད་ལྟ་མི་དབང་གྲགས་པ་རྒྱལ་མཚན་གྱིས་སྐྱིད་སྨད་ལ་ཕར་གདན་འདྲེན་ཞུས། ཨ་ནི་གསུང་ཆོས་གནང་ཡ་ལ་སོགས་པ་དེ་འདྲའི་མཛད་པ་འཕྲིན་ལས་བསྐྱངས་པའི་སྐབས་ལ་རྗེ་རིན་པོ་ཆེ་ཨ་ནི་ད་ལྟ་སྟོན་པ་བཅོམ་ལྡན་འདས་ཀྱི་ཆོ་འཕྲུལ་དུས་ཆེན་དེ་སྲུང་བརྩི་གནང་ཡག་གི་ཆེད་དུ། ཡང་ན་དེའི་ད་ག་ཚོད་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་སོགས་པ་དེ་གྱད་ཀྱི་ཨ་ནི་སྲོལ་གཏོད་ཡག་གི་དགོངས་གཞི་ཡོད་པ་དེ་མི་དབང་གྲགས་པ་རྒྱལ་མཚན་ག་ཚོད་སྐབས་དེ་དུས་ཀྱི་ད་ཕག་གྲུའི་སྡེ་སྲིད་རེད། དེ་ནས་ལྷ་སའི་ཕྱོགས་ལ་ཡོད་པའི་ད་ལྟ་སྣེའུ་དཔོན་ནམ་མཁའ་བཟང་པོ་ལ་སོགས་པ་ཁོ་རང་ཚོ་ལ་ཡང་ཨ་ནི་དེའི་དགོངས་གཞི་དེ་ཕར་ངོ་སྤྲོད་གནང་སློབ་སྟོན་གནང་། ཨ་ནི་ད་དེ་ལ་ཡང་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་བཙུགས་པ་ཡིན་པ་ཡིན་ན་དེ་ལ་ཡང་ད་དཔལ་འབྱོར་གྱི་རྒྱབ་རྟེན་ཧ་ཅང་གི་ཤུགས་ཆེན་པོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་ལྷོ་ཁའི་ཕྱོགས་ནས་བྱས་པ་ཅིག་གི་ད་ལྷ་སའི་གཡས་གཡོན་ལ་ཡང་ད་འབྲི་གུང་དང་ཨ་ནི་བྱང་གི་རྭ་སྒྲེང་ཚུན་ཆད་ལ་ཡང་ཨ་ནི་དད་ལྡན་ང་ཚོ་ད་སྦྱིན་བདག་རྒྱུ་འབྱོར་ཅན་དེ་ཚོ་ལ་ཡང་འབོད་སྐུལ་ཞུས་ནས་ཐོག་མར་1408་ལོར་དེ་སྨོན་ལམ་ཆེན་མོའི་གྲ་སྒྲིག་དེ་མཐུན་རྐྱེན་དེ་གས་བསྒྲུབས་གནང་བ་རེད། སྐབས་དེ་དུས་ད་ག་སུ་རེད། སྦྱིན་བདག་ནང་གི་ཧ་ཅང་གི་ད་རྒྱ་ཆེན་པོ་འབུལ་མཁན་དེ་འདྲ་མང་པོ་བྱུང་བ་ཡིན་ཙང་དེ་ལ་བརྟེན་ནས་1408་ལོ་ལ་ད་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ས་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་རྒྱ་བཟའ་དང་བལ་བཟའ་རྣམ་པ་གཉིས་གདན་དྲངས་ནས་ཁོང་རྣམ་པ་གཉིས་མཉམ་དུ་ཇོ་ཤཱཀ་རྣམ་པ་གཉིས་གདན་དྲངས་པ་རེད། དེ་གདན་དྲངས་སའི་ཇོ་ཤཱཀ་རྣམ་པ་གཉིས་ཀྱི་བཞུགས་ཡུལ་ཆེད་དུ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱལ་ཐང་རིན་པོ་ཆེའི་གཙུག་ལག་ཁང་བཞེངས་གནང་བ་རེད། ད་བཞེངས་ནས་དེ་ཚོ་ད་ལོ་ངོ་བརྒྱ་ཕྲག་མང་པོ་ཕྱིན་པ་ཡིན་ཙང་དེ་ཚོའི་ད་མི་ཉམས་གསོའི་ཆེད་དུ་ཨ་ནི་རྒྱ་ཕིབས་ལ་སོགས་པ་དེ་གས་ཆ་ཚང་ཞིག་ཉམས་གསོ་གནང་། མཐུན་རྐྱེན་ད་འདིའི་ལྷག་མ་དེ་གས་ཀྱི་ད་ཧ་ཅང་གི་འབུལ་མཁན་མང་པོ་བྱུང་བ་ཡིན་ཙང་ཨ་ནི་སྨོན་ལམ་ཆེན་མོ་འདི་1409་ལོ་ལ་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་སྲོལ་བཏོད་པ་རེད། སྲོལ་བཏོད་ནས་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ས་དེ་ཨ་ནི་ལྷ་ས་ལ་ཡང་ཚོགས་གནང་། ཨ་ནི་སྐབས་དེ་དུས་ད་གདན་ས་སེ་འབྲས་དགེ་གསུམ་ཕྱག་བཏབ་རྒྱུ་རེད། ཡིན་པས་ནི་སྐབས་དེ་དུས་སྨོན་ལམ་ཆེན་མོའི་ཚོགས་ཞུགས་གནང་མཁན་དེ་དབུས་ཀྱི་གདན་ས་ཆེན་པོ་དྲུག་ཟེར། ང་ཚོ་ད་གསང་སྟེ་གུང་གསུམ་དགའ་སྐྱིད་ཟུལ་གསུམ་བྱས་བྱས་དབུས་ཀྱི་གདན་ས་ཆེན་པོ་དྲུག་ཡོད་རེད། འོ་ད་དེའི་དགེ་འདུན་པ་གཙོ་བོ་དེ་མ་ཡིན་པའི་རིས་མེད་ཀྱི་དགེ་འདུན་པ་རྣམ་པ་ཚོས་ཨ་ནི་མཉམ་ཞུགས་གནང་བྱས་1409་ལོ་ལ་ཨ་ནི་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་གཏོད་ཡ། དེ་ནང་བཞིན་གྱི་ཨ་ནི་དེའི་ལོ་ལ་ང་ཚོ་རི་བོ་དགེ་ལུགས་པའི་མ་དགོན་ཨ་ནི་དགའ་ལྡན་རྣམ་པར་རྒྱལ་བ་ཕྱག་བཏབ་པ་རེད། ཨ་ནི་སྨོན་ལམ་ཆེན་མོ་སྲོལ་གཏོད་པའི་སྐབས་ལ་ཆ་བཞག་པ་ཡིན་ནའི། ལྷ་ལྡན་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེ། དེ་ནང་བཞིན་གྱི་རྒྱལ་ཐང་ར་མོ་ཆེ་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་མི་བསྐྱོད་རྡོ་རྗེ་ལ་ཡང་། ཨ་ནི་ད་སྔོན་མ་ལུང་བསྟན་དབང་དུ་བྱས་པ་ཡིན་ན་ཇོ་བོ་ཤཱཀྱ་མུ་ནེ་འདི་མ་འོངས་པ་ལ་ཡང་ཨ་ནི་འོག་ཀླུ་ཡུལ་ལ་གདན་འདྲེན་ཞུ་ཡག་གི་དེ་འདྲའི་ལུང་བསྟན་ཡོད་རེད། ད་ལུང་བསྟན་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་དེ་དུས་ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་འདི་སྤྲུལ་སྐུའི་རྣམ་པ་རེད། སྤྲུལ་སྐུའི་རྣམ་པ་ཡིན་དུས་བྱས་ཙང་འདི་ད་ང་ཚོ་ལོངས་སྐུའི་ངོ་བོར་གྱུར་རེད། ལོངས་སྐུའི་ངོ་བོར་གྱུར་བ་ཡིན་པ་ཡིན་ན་ང་ཚོ་ལོངས་སྐུ་ངེས་པ་ལྔ་ལྡན་བྱས་ཅིང་ངེས་པ་ལྔ་ནང་ནས་ད་དུས་ངེས་པ་བསྐལ་པ་ཇི་སྲིད་མ་སྟོངས་ཀྱི་བར་དུ་ཨ་ནི་བོད་མི་ས་ཡ་དྲུག་གིས་ང་ཚོ་སྐྱབས་གནས་ལ་ཡ་ད་ཞུ་ཡས་ཀྱི་ཆེད་དུ། ཨ་ནི་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་དེ་ཤཱཀྱའི་རྒྱལ་པོའི་དབུ་ལ་ཕུལ་བ་ཡིས། བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་དང་། འཇིག་རྟེན་བདེ་ལེགས་ཆེན་པོས་ཁྱབ་པ་དང་ཟེར་ཡ་གི་ཚིགས་བཅད་འདིའི་བྱས་ཙང་ཨ་ནི་ཇོ་བོ་རིན་པོ་ཆེ་ལ་ཡ་གསེར་སྦྱངས་བརྡུངས་ཀྱི་དབུ་རྒྱན་ཕུལ་ཡ། ཇོ་བོ་མི་བསྐྱོད་རྡོ་རྗེ་ལ་ཨ་ནི་དངུལ་ལས་གྲུབ་པའི་དབུ་རྒྱན་ཕུལ་བྱས་ཀླུ་མགོན་ངོ་ལ་སྐབས་དེ་དུས་བསྒྱུར་གནང་བ་དེ་འདྲ་བྱས་ནས་གང་ལྟར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་གཏོད་ཡ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་ད་རྒན་ལགས་འདི་གསུངས་སོང་། 1409ནས་འདུག་སེ་ཐོག་མ་ད་ལྷ་ལྡན་སྨོན་ལམ་ཆེན་མོ་འདི་འགོ་བཙུགས་གནང་འདུག་ད་དེ་ནས་ང་ཚོ་59བར་དུ་བརྩིས་པ་རེད་ན་ད་དུས་འགྱུར་མ་བྱུང་བར་དུ་འདི་སྐབས་སུ་ལ་ཡ་ད་ང་ཚོ་ལྷ་ལྡན་སྨོན་ལམ་ཆེན་མོ་འདི་འཚོགས་པའི་སྐབས་སུ་ལ་དགེ་འདུན་པའི་གི་གྲུབ་ཆ་བརྗོད་རོགས་འདི་ག་འདྲ་རེད། ཨ་ནི་ད་ད་ལྟ་59བར་དུ་གང་ལྟར་ང་ཚོ་མ་ཆད་པ་འདུག་སེ་སྨོན་ལམ་ཆེན་མོ་འདུག་སེ་འཚོགས་ཐུབ་པ་བྱུང་ཡོད་རེད། འདི་ག་འདྲ་རེད། ལགས་རེད། འདི་ཡང་ད་གནད་འགག་ཆེན་པོ་གཅིག་རེད། ད་རྗེ་བདག་ཉིད་ཆེན་པོས་1409ལོ་ལ་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་སྲོལ་བཏོད་ནས་1498ཀྱི་བར་དུ་ད་ལོ་89འགྲོ་གི་རེད། དེའི་རིང་ག་ཨ་ནི་གདན་ས་གཙོ་བོ་འབྲས་སྤུངས་དང་སེ་རའི་དགེ་འདུན་པ་གཙོ་བོར་བྱས་པའི་ལྷ་སའི་ཉེ་འཁོར་ལ་ཡོད་པའི་རིས་མེད་དགོན་སྡེ་ཁག་གི་དགེ་འདུན་པ་ཚོ་མཉམ་ཞུགས་བྱས་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་ཐུབ་པ་རེད། ད་དེ་ནས་1498ཀྱི་ལོ་ལ་ཨ་ནི་སྐབས་དེ་དུས་ཀྱི་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་དབང་སྒྱུར་གནང་མཁན་དེ་ག་ཟེར་ད་ཕག་གྲུའི་སྐབས་ལ་རེད། ཕག་གྲུའི་སྐབས་ལ་ཡིན་དུས་སྐབས་དེ་དུས་ག་ཟེར་ད་གང་ལྟར་ཞྭ་དམར་ཆོས་གྲགས་ཡེ་ཤེས་དང་ཨ་ནི་རིན་སྤུངས་མཚོ་སྐྱེས་རྡོ་རྗེ། ད་ཁོང་རྣམ་པ་གཉིས་ཀྱི་ག་རེ་ཟེར་དགོས་རེད། གནང་སྟངས་ཟེར་ནས་མི་འདུག་ཡང་ན་ཆོས་ལུགས་ཀྱི་ཏོག་ཙམ་འཐེན་འཁྱེར་ལྟ་བུའི་གནས་སྟངས་ཅིག་བྱུང་བྱས། ཨ་ནི་འབྲས་སྤུངས་དང་དགེ་འདུན་པའི་རྣམ་པ་ཚོས་སྨོན་ལམ་ཆེན་མོ་ལ་ཡང་ཚོགས་ཞུགས་གནང་ཡ་དེ་བྱེད་མ་ཆོག་པ་བཟོས་པ་རེད། བྱེད་མ་ཆོག་པ་བཟོས་ནས་ཆིག་སྟོང་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་498ནས་བྱས་པ་ཅིག་གི་ལོ་20འི་རིང་ག་ཨ་ནི་ས་སྐྱ་དང་བཀའ་བརྒྱུད་པའི་དགེ་འདུན་པའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་གནང་བ་རེད། ད་དེའི་ལོ་20འི་རིང་ག་ལ་ཡང་ཚོགས་པའི་སྐབས་ལ་ཡང་དེའི་གཙོ་བོ་དེ་སུས་བྱེད་མ་བྱེད་ཀྱི་ས་སྐྱ་དང་བཀའ་བརྒྱུད་བར་ལ་ཏོག་ཙམ་ཐུགས་སྣང་མ་མཐུན་པ་འདྲ་པོ་ཅིག་བྱུང་བྱས། ཨ་ནི་མཐའ་མ་ད་ལྟ་རྗེ་བདག་ཉིད་ཆེན་མོའི་སྐུ་དུས་ཟེར་ན་མི་འདུག་ག་ད་དེའི་རྗེས་ཀྱི་1518ཀྱི་ལོ་ལ་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོའི་སྐུ་དུས་ལ་ཨ་ནི་གཞི་ནས་ཡང་འབྲས་སྤུངས་དང་སེ་རའི་དགེ་འདུན་པ་ཚོས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ཚོགས་ཞུགས་གནང་ཡ་དེ་གཙོ་བོ་བསྐྱར་གསོ་ཐུབ་པ་རེད། དེ་བསྐྱར་གསོ་གནང་མཁན་དེ་ཨ་ནི་ངག་དབང་བཀྲ་ཤིས་གྲགས་པ་ཕག་གྲུ་སྡེ་སྲིད་ཁོང་གི་སྐུ་དུས་ལ་བསྐྱར་གསོ་གནང་ཐུབ་པ་རེད། དེ་ནས་ཐུབ་རྗེས་རྒྱལ་བ་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ལོ་འཆར་ཅན་གྱི་ད་ཚོགས་མགོན་ལ་ཕེབས་བྱས་དེ་ནས་ཐུགས་འགན་བཞེས་ནས་རིམ་པ་གཅིག་བྱུང་བ་རེད། དེ་ནས་བྱས་ད་ག་ད་འགྱུར་བ་འགྲོ། དེ་ནས་བྱས་པ་ཅིག་ད་59འི་བར་དུ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་ཞུགས་གནང་མཁན་གཙོ་བོ་འབྲས་སྤུངས་དང་འདི་ཆགས་བསྡད་ཡོད་རེད། ག་རེ་ཟེར་རེད། སེ་རའི་དགེ་འདུན་པ་ཆགས་བསྡད་ཡོད་རེད། དེ་ནས་ད་གྲུབ་ཆའི་དབང་དུ་བྱས་པ་ནི་འགྱུར་བ་གཅིག་དེ་1723ལོ་ལ་རྒྱལ་བ་སྐུ་ཕྲེང་བདུན་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐུ་དུས་ལ་ཨ་ནི་ད་ལྟ་དགའ་ལྡན་གྱི་དགེ་འདུན་པ་ཚོས་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་མཉམ་ཞུགས་གནང་ཡག་གི་སྲོལ་གཏོད་ཡག་དེ་ནང་བཞིན་གྱི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་བཅའ་ཡིག་གསར་རྩོམ་གནང་བྱས་བསྩལ་གནང་བ་ཞིག་འགྱུར་བ་འདྲ་པོ་འགྲོ་སྟངས་59འི་བར་དུ་ཆད་མེད་ཚུགས་ཐུབ་པ་དེ་འདྲ་བྱུང་ཡོད་རེད། ལགས་སོ། ད་དེ་ནས་རྒན་ལགས་ད་ལྟ་ད་ཅིག་གང་ལྟར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་འདིའི་སྐབས་སུ་ལ་ཡང་ད་ལྟ་ང་ཚོ་དགེ་བཤེས་གཏོང་སྲོལ་ལབ་ཡ་ཡོད་རེད་བ། འདི་དང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་བར་ལ་ཡང་ཅིག་འབྲེལ་བ་འདྲ་པོ་འདི་ག་རེ་ཡོད་རེད། ད་ད་ལྟ་འདི་ཅིག་དགེ་བཤེས་གཏོང་སྲོལ་ཡོད་རེད་བ། འདི་ཅིག་ཐོག་མར་ག་དུས་ནས་འདུག་སེ་བྱུང་བ་རེད། ལགས་རེད། ད་འདི་བར་འབྲེལ་བ་ཧ་ཅང་གི་ཤུགས་ཆེན་པོ་ཡོད་རེད། སྤྱི་ཡོངས་ང་ཚོ་དགེ་བཤེས་ཟེར་དེའི་ཚིག་དེ་དགེ་བའི་བཤེས་གཉེན་ཟེར་གྱི་ཚུར་ཚིག་བསྡུས་འདྲ་པོ་ཆགས་བསྡད་རེད། ཐ་སྙད་འདི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་རྒྱལ་བའི་བཀའ་འགྱུར་ནང་ལ་ཡོད་པ་ཅིག་ཆགས་ཡོད་དུས་བྱས་ཙང་ཐ་སྙད་ཧ་ཅང་གི་མིང་ཚིག་རྙིང་པ་ཅིག་ཆགས་བསྡད་རེད། ཡིན་པ་ཡིན་ན་ད་ང་ཚོ་དགེ་བཤེས་ཟེར་དེ་སྤྱི་ཡོངས་ང་ཚོ་དེང་སང་གི་ད་གོ་བ་ལེན་སྟངས་དང་མང་ཆེ་གི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དགེ་བཤེས་ལབ་ཡིན་དུས་ལམ་སང་དེའི་རྟེན་དེ་རབ་བྱུང་དགེ་འདུན་པ་ཡིན་ཤག་འདྲ་པོ་གནང་གི་ཡོད་རེད། ཡིན་པ་ཡིན་ན་དགེ་བཤེས་ཡིན་ན་རྟེན་རབ་བྱུང་ཡིན་པའི་ཁྱབ་པ་གང་ཡང་ཡོད་མ་རེད། དཔེར་ན་བྱུང་རབས་ལོ་རྒྱུས་ཀྱི་ཐོག་ལ་བལྟས་པ་ཡིན་ན། བོད་ཀྱི་ད་ལྟ་འབྲོམ་སྟོན་རྒྱལ་བའི་འབྱུང་གནས། འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་དགེ་བཤེས་སྟོན་པ་བྱས་བྱས་བཞུགས་ཡོད་རེད། ཁོང་གྲྭ་པ་མ་རེད། རྟེན་ད་ལྟ་སྐྱ་བོ་རེད། འོ་དེ་འདྲ་བྱས་ནས་གང་ལྟར་དེ་ང་ཚོ་ཐུགས་སྣང་གནང་དགོས་ཡ་གཅིག་སྤྱི་ཡོངས་ཀྱི་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་ང་ཚོ་དགེ་བཤེས་ཀྱི་མཚན་རྟགས་དང་དེ་ཚོ་འབྲེལ་བ་ག་རེ་ཡོད་གསུང་ཡ་དེ་རེད། དེ་ཡིས་ད་ལྟ་ཐོག་མར་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད་པ་དང་དེ་ནས་མར་ད་ལྟ་གོང་ལ་ཞུས་པ་ནང་བཞིན་ཚོགས་ཡ་གི་རིམ་པའི་སྐབས་ལ་དགེ་བཤེས་དང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་བར་ལ་དམིགས་བསལ་གྱི་འབྲེལ་བ་འདྲ་པོ་གང་བྱུང་ཡོད་མ་རེད། ད་དེ་ནས་པཎ་ཆེན་སྐུ་ཕྲེང་བཞི་པ་པཎ་ཆེན་བློ་བཟང་ཆོས་རྒྱན། 1613ལོ་ལ་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་ལ་ཕེབས་རྗེས་དེ་ནས་མར་ཕལ་ཆེར་འགའ་ཤས་ཀྱིས་ལོ་དྲུག་གསུང་གི་ཡོད་རེད། འགའ་ཤས་ལོ་16གསུང་གི་ཡོད་རེད། གང་ལྟར་དེ་འདྲའི་རིང་ག་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་གནང་བྱས། ཨ་ནི་དེའི་སྐབས་ལ་དམིགས་བསལ་གྱི་གསར་གཏོད་རང་བཞིན་བསྒྱུར་བཅོས་མང་པོ་བཏང་ཡོད་རེད། བསྒྱུར་བཅོས་མང་པོ་བཏང་པའི་ནང་ནས་གཙོ་བོ་གཅིག་དེ་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་གདན་ས་སེ་འབྲས་དགེ་གསུམ་གཙོ་བོར་བྱས་པའི་ད་གཞུང་ཆེན་བཀའ་པོད་ལྔའི་སློབ་སྦྱོང་གནང་མཁན་དེ་གྱད་ཀྱི་ཨ་ནི་དགེ་བཤེས་ཀྱི་དམ་བཅའ་བཞག་ཡ་རྟགས་གསལ་བཏང་ཡ། འོ་དེའི་ལམ་སྲོལ་དེ་བྱུང་ནས་དེ་ནས་བྱས་པ་ཅིག་གིས་ད་59འི་བར་དུ་ཡིན་ནའི་རེད། ད་ལྟ་བར་དུ་ཨ་ནི་དགེ་བཤེས་ལྷ་རམས་པའི་ཐོག་མར་སྲོལ་བཏོད་ཡ་དེ་པཎ་ཆེན་སྐུ་ཕྲེང་བཞི་པའི་སྐབས་ལ་སྤྱི་ལོ་བྱས་པ་ནས་1613སྐབས་ལ་སྲོལ་བཏོད་པ་ནས་བྱས་པ་ཅིག་གིས་ད་ལྟ་བར་དུ་བྱུང་ཡོད་རེད། དེ་འདྲ་ཡིན་དུས་སྤྱི་ཡོངས་ང་ཚོ་དགེ་བཤེས་དེ་ལ་ཡང་རིམ་པ་ཁ་ཤས་ཡོད་རེད། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་དགེ་བཤེས་ཀྱི་དམ་བཅའ་བཞེས་མཁན་དེ་ལ་ཡང་ལྷ་རམས་པ་ཞུ་དགོས་རེད། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་གཞུང་ལུགས་རབ་འབྱམས་ཀྱི་དམ་བཅའ་བཞེས་ཀྱི་ཡོད་པ་ཡིན་ཙང་དེའི་ཚིག་ཚུར་བསྡུས་ནས་ལྷ་རམས་ཟེར་དེ་གྲུབ་པ་རེད། ད་དེ་ནས་དགེ་བཤེས་གཅིག་དེ་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡང་ཨ་ནི་ཚོགས་མཆོད་སེར་ཕྲེང་དང་ཚོགས་མཆོད་ཆེན་མོ་ཟེར་ཡ་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ནང་བཞིན་གྱི་ཚོགས་མཆོད་ཆེན་མོ་གཅིག་ཚོགས་ཀྱི་ཡོད་རེད། དགོངས་རྫོགས་ཀྱི་མཆོད་འབུལ། དེའི་སྐབས་ལ་ཡང་དགེ་བཤེས་ལྷ་རམས་པའི་དམ་ཁ་ས་དགེ་བཤེས་བཞག་ཡ་གི་ལམ་སྲོལ་གཅིག་བྱུང་ནས་དེ་ལ་ཡང་ཨ་ནི་ཚོགས་རམས་ཟེར་གྱི་ཡོད་རེད། ཚོགས་རམས་ཟེར་ཡ་དེ་ད་ལྟ་ཚོགས་མཆོད་ཆེན་མོའི་སྐབས་ལ་རབ་འབྱམས་པའི་ཕྱག་བཞེས་བྱེད་མཁན་དེ་ལ་ཡང་ཚོགས་རམས་པ་ཟེར། དེ་ནས་ཡང་གདན་ས་སེ་འབྲས་དགེ་གསུམ་སོ་སོ་སོའི་ཚོགས་ཆེན་གྱི་གདུང་ཆེན་ལ་ཡང་དམ་བཅའ་བཞེས་མཁན་དེ་ལ་ཨ་ནི་རྡོ་རམས་པ་ཟེར་གྱི་ཡོད་རེད། དེ་ནང་བཞིན་གྱི་གདན་ས་སེ་འབྲས་དགེ་གསུམ་སོ་སོ་སོའི་གླིང་ཁག་སོ་སོའི་ནང་ལོགས་ལ་དགེ་བཤེས་བཞེས་མཁན་དེ་ལ་ཡང་གླིང་བསྲེ་དགེ་བཤེས་བྱས་བྱས་དགེ་བཤེས་དེ་ལ་རིགས་བཞི་ཡོད་པའི་ནང་ལོགས་ནས་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་དམ་བཅའ་བཞེས་མཁན་དེ་ལ་ལྷ་རམས་པ་ཟེར་ཅིག་གི་ད་ང་ཚོ་གནས་ཚད་མཐོ་ཤོས་བྱུང་ཡ་དེ་པཎ་ཆེན་སྐུ་ཕྲེང་བཞི་པའི་སྐབས་ནས་ད་ལྟ་བར་དུ་བྱུང་བྱས་ད་ལྟ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་དེ་ནས་ད་ལྟ་རྒན་ལགས་ད་ལྟ་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་ལ་ཡ་ད་ཉིན་འདི་གི་ད་ཅིག་ཞལ་འདོན་གྱི་རིམ་པ་བརྗོད་ར་འདི་ག་རེ་ག་རེ་ཡོད་རེད། ད་འདི་སྐབས་སུ་ལ་ཡ་ད་ཅིག་གཙོ་བོ་ད་གནང་སྒོ་དང་བྱེད་སྒོ་འདྲ་བོ་འདི་ག་རེ་ག་རེ་རེད། ལགས་རེད། ད་ལྟ་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་གནང་སྒོའི་སྐོར་ལ་ཡང་ཁག་ཁ་ཤས་ཅིག་ཡོད་རེད། ཐོག་མར་རྗེ་བདག་ཉིད་ཆེན་པོ་རང་གིས་1419ལོ་ལ་ད་ར་ས་འཕྲུལ་སྣང་གཙུག་ལག་ཁང་ལ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད་པའི་སྐབས་ལ་ཨ་ནི་ད་ཞལ་འདོན་གྱི་རིམ་པ་གཙོ་བོ་ད་ལྟ་ལྷ་མོའི་ལེགས་བྲིས་མ་དང་སྐྱབས་འགྲོ་ཁྲུས་གསོལ་དང་དེ་ནང་བཞིན་གྱི་སྨོན་ལམ་རྣམ་རྒྱལ་དང་ཨ་ནི་སྟོན་པའི་ད་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་དགོས་ཀྱི་ཡོད་པ་ཡིན་ཙང་སྟོན་པའི་བསྟོད་པ་དེ་ཚོའི་ཞལ་འདོན་གྱི་རིམ་པ་གཅིག་ཐོག་མར་རྗེ་བདག་ཉིད་ཆེན་པོས་སྲོལ་བཏོད་པའི་སྐབས་ནས་ཡོད་པ་བྱས། ད་ཕྱིས་སུ་འགྱུར་བ་ཁ་ཤས་ཁ་སྣོན་འདྲ་པོ་བྱས་བྱས་ཁ་ཤས་ཅིག་ཡོང་བ་མ་གཏོགས་ཞལ་འདོན་གྱི་རིམ་པ་དེ་ཕལ་ཆེར་གཅིག་པ་འདྲ་པོ་ཅིག་རེད། ད་ཚོགས་འཚོགས་པའི་སྐབས་ལ་ཆ་བཞག་པ་ཡིན་ན་སྐམ་ཚོགས་དང་རློན་ཚོགས་ཀྱི་རིམ་པ་གཉིས་གནང་ཡག་གི་རིམ་པ་གཅིག་དེ་ནང་བཞིན་གྱི་པཎ་ཆེན་བློ་བཟང་ཆོས་རྒྱན་སྐབས་ལ་ལྷ་ལྡན་ལ་ཡང་ཨ་ནི་གྲྭ་སྐོར་དམ་བཅའ་བཞག་ཡག་གི་ད་སྤྱི་ཡོངས་ཀྱི་རྗེ་བདག་ཉིད་ཆེན་པོའི་སྐབས་ལ་ཆ་བཞག་པ་ཡིན་ན་ད་ལྟ་གྲྭ་སྐོར་དམ་བཅའ་བཞག་ཡག་དེ་སྔོན་མ་ནས་ཡོད་རེད། ཡིན་པ་ཡིན་ནའི་དེའི་སྐབས་ལ་དགེ་བཤེས་ཟེར་ཡག་གི་ཕལ་ཆེར་ཐ་སྙད་དེ་ཕལ་ཆེར་ཡོད་ས་མ་རེད། ཡིན་པ་ཡིན་ནའི་ཀ་བཞི་དང་ཀ་བཅུ་པ་ཟེར་བྱས་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་རབ་འབྱམས་ཀྱི་དེ་འདྲའི་གྲྭ་སྐོར་ནང་ནས་མཚན་དེ་ཀ་བཞི་དང་ཀ་བཅུ་པ་ལ་སོགས་པ་དེ་འདྲ་ཡོད་རེད། ད་དགེ་བཤེས་ཟེར་ཡག་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་པཎ་ཆེན་སྐུ་ཕྲེང་བཞི་པ་ནས་བྱུང་བྱས་རིམ་པ་བྱས་ནས་རྒྱུན་མཐུད་པ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་པཎ་ཆེན་སྐུ་ཕྲེང་བཞི་པའི་སྐབས་ལ་དམིགས་བསལ་གྱི་སྲོལ་གཏོད་ཡ་གཅིག་དེ་ང་ཚོ་ཞོགས་པའི་གི་ད་ག་ཚོད་རེད། རློན་ཚོགས་ལ་སོགས་པ་གྲོལ་བའི་དེ་ལ་ཨ་ནི་ཚད་མ་རྣམ་འགྲེལ་གྱི་དམ་བཅའ་བཞག་ཡ། ཉིན་གུང་དབུ་མ་དང་ཕར་ཕྱིན་གྱི་དམ་བཅའ་བཞག་ཡ། དགོང་དག་ཨ་ནི་མཛོད་དང་འདུལ་བའི་དམ་བཅའ་བཞག་ཡ་བྱས་བྱས་གང་ལྟར་ཉི་མ་གཅིག་ལ་ཨ་ནི་གཞུང་ཆེན་བཀའ་པོད་ལྔའི་རྩོད་པའི་སྡེ་ཚན་རབ་གཅིག་ཞལ་འདོན་གྱི་རིམ་པ་རབ་གཅིག་དེ་ནས་ཞོགས་པའི་ཚོགས་ཐེངས་གཉིས་པའི་ཟུར་གཅིག་ལ་ད་གཉིས་པ་གསུམ་པ་ཆགས་ཀྱི་དེ་ལ་ཨ་ནི་བོད་ལ་ཡིན་པ་ཡིན་ན་ཨ་ནི་ལྷ་ལྡན་གཙུག་ལག་ཁང་གི་གསུང་ཆོས་ར་བ་ལ་ཡང་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ཨ་ནི་སྟོན་པའི་སྐྱེས་རབས་34པ་ཟེར་ཡ་དེ་གསུང་ཆོས་གནང་གི་ཡོད་རེད། ད་སྟོན་པའི་སྐྱེས་རབས་34པ་ཟེར་ཡ་དེ་ཡོངས་གྲགས་ང་ཚོས་མུ་ཏིག་རྟ་དབྱངས་ཟེར་བ་རེད། སློབ་དཔོན་དཔའ་བོ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་སློབ་དཔོན་འཕགས་པ་ལྷ་དང་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཡང་ཨ་ནི་བསྟན་པ་རྒྱན་ལ་བྱས་ནས་རྩོད་པ་རྩོད་ནས་མཐའ་མ་མུ་ཏིག་རྟ་དབྱངས་ཕམ་བྱས་ནང་པ་ལ་ཞུགས་ནས་ཧ་ཅང་གི་མཁས་པ་ཆེན་པོ་ཆགས་པ་རེད། བསྟན་འགྱུར་ནང་ལོགས་ལ་ཁོང་གི་གསུང་ཕལ་ཆེར་མང་ཤོས་གྲས་ཤིག་རེད། ཁོང་གིས་སྟོན་པའི་ད་ང་ཚོ་ད་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500། མཛད་པ་དཔག་བསམ་འཁྲི་ཤིང་ལ་སོགས་པ་མཛད་པ་མང་པོ་ཡོད་པའི་ནང་ལོགས་ནས་དེའི་མཛད་པ་དེ་ཡི་མར་ལྗགས་རྩོམ་གནང་ནས་ད་སྐྱེས་རབས་གོང་གི་སྐྱེས་རབས་34བར་དུ་ལྗགས་རྩོམ་གནང་ནས་གང་ལྟར་དེ་རྩོམ་ཧྲིལ་རེད་མ་གཏོགས་ཆ་ཚང་མ་རེད། དེའི་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་ང་ཚོ་སྲུང་བརྩི་གནང་གི་ཡོད་པ་ཡིན་ཙང་ཨ་ནི་སྟོན་པའི་སྐུ་སྐྱེ་སྔ་མ་ཚོའི་འཁྲུངས་རབས་ག་འདྲ་ཡོད་མེད་དེའི་ཆེད་དུ་ཨ་ནི་ང་ཚོ་དགའ་ལྡན་ཁྲི་རིན་པོ་ཆེ་བོད་ལ་ཡིན་པ་ཡིན་ན་ཨ་ནི་སྐྱེས་རབས་གསུང་ཆོས་དེ་གནང་གི་ཡོད་རེད། ད་བཞུགས་སྒར་ལ་ཆ་བཞག་པ་ཡིན་ན་ང་ཚོ་ནམ་རྒྱུན་ཕ་གི་སྲོལ་རབས་བྱས་ནས་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་དང་རྒྱུད་སྟོད་མཁན་རིན་པོ་ཆེ་ཨ་ནི་སྐྱེས་རབས་གསུང་ཆོས་རིས་མེད་གནང་ཡ། ཨ་ནི་ཆོ་འཕྲུལ་གྱི་དུས་ཆེན་ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་གྱི་ད་དུས་ཆེན་ཉིན་མོ་དེ་སྐྱེས་རབས་34པའི་གསུང་ཆོས་གནང་ཡ། ད་རིམ་པ་འདྲ་ཙམ་ཅིག་ཆགས་ཏེ། ལགས། རྒན་ལགས་ད་ད་ལྟ་ཅིག་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་འདིའི་སྐབས་སུ་ཡ་ད་ཅིག་དབུ་མཛད་གནང་ཡ་དང་ད་ཅིག་ད་ལྟ་དགེ་བསྐོས་སྐུ་རེ་ཞུ་རོགས་འདི་ད་ལྟ་ནམ་རྒྱུན་བྱས་པ་ན་ད་ཅིག་འབྲས་སྤུངས་རང་ནས་ཡོང་བསྡད་ཀྱི་འདུག་འདི་ཡང་དམིགས་བསལ་གྱི་རྒྱུ་མཚན་ཅིག་ག་ཡོད་རེད། འབྲས་སྤུངས་རང་ནས་ཡོང་དགོས་ཡ་འདི། ད་འདི་ཐོག་མར་རྗེ་རིན་པོ་ཆེ་སྲོལ་བཏོད་པ་ནས་བྱས་པ་ཅིག་གི་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་བར་དུ་ཕལ་ཆེར་འབྲས་སྤུངས་ནས་ཡོང་དགོས་ངེས་པ་གང་ཡང་ཡོད་ས་མ་རེད། ཡིན་ནའི་ཡིག་ཆ་ར་བ་དེ་འདྲ་གསལ་པོ་གང་ཡང་མཇལ་མ་སོང་། ད་ད་ལྟ་ཁྱེད་རང་བཀའ་འདྲི་གནང་བ་ནང་བཞིན་རེད། ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཨ་ནི་ཚོགས་ཆེན་དབུ་མཛད་དང་ཨ་ནི་ཚོགས་ཆེན་ཞལ་ངོ་ཁྲིམས་བདག་དགེ་བསྐོས་དེ་འབྲས་སྤུངས་ནས་ཕེབས་ཀྱི་ཡོད་རེད། དེ་ཕེབས་ཡས་ཀྱི་ལམ་སྲོལ་དེ་ཐོག་མར་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་སྐབས་ནས་མར་བྱུང་བ་ཅིག་ཡོད་རེད། དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་ག་རེ་རེད་ཟེར་ལབ་པ་ཡིན་ན་1642ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་ ཨ་ནི་གསར་དུ་དབུ་བརྙེས་བྱས། དེ་ནས་བྱས་པ་ཅིག་རྒྱལ་མཆོག་ལྔ་པ་ཆེན་པོས་བོད་ཆོལ་ཁ་གསུམ་ལ་ཡང་མངའ་དབང་བསྒྱུར་གནང་བ་རེད། བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བཙུགས་པའི་སྐབས་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱིས་ད་མི་གདན་ས་དེ་འབྲས་སྤུངས་བྱ་གི་ཡོད་རེད། དེ་འདྲ་ཡིན་དུས་འབྲས་སྤུངས་དང་ཨ་ནི་སེ་རའི་ད་དགེ་འདུན་པ་ཡང་ན་གདན་ས་གཉིས་ཀྱིས་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་བཙུགས་ཡས་ལ་ཡང་ད་ཕྱག་རོགས་བླ་ན་མེད་པ་ཅིག་དཔུང་རོགས་ཞུས་ཡོད་རེད། དེ་འདྲ་ཞུས་ཡོང་དུས་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་པའི་རྗེས་ལ་ད་དེའི་ཨ་ནི་བཀའ་དྲིན་གྱི་ལེགས་གསོལ་ཚུལ་ལ་ཡང་ད་སེ་ར་ལས་གཞན་དག་ཅིག་གནང་ཡོད་རེད། གང་ལྟར་འབྲས་སྤུངས་ལ་གཙོ་བོ་ཨ་ནི་སྨོན་ལམ་ཆེན་མོའི་སྐབས་ཀྱི་དབུ་མཛད་དང་ཁྲིམས་བདག་དགེ་བསྐོས་ཀྱི་སྟངས་འཛིན་སྒྲིག་འཛུགས་དེ་གའི་ཚང་མའི་ཐུགས་འགན་བཞེས་ཏེ་འབྲས་སྤུངས་ལ་གནང་། གནང་བ་ཙམ་མ་ཟད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་ཁྲིམས་ཀྱི་ག་ཚོད་ད་བཅའ་ཡིག་དེ་གའི་རྒྱལ་མཆོག་ལྔ་པ་ཆེན་པོ་རང་གིས་ལྗགས་རྩོམ་གནང་བ་རེད། ད་དེའི་གོང་ལ་ཡིན་པ་ཡིན་ན་རྗེ་བདག་ཉིད་ཆེན་པོས་སྲོལ་བཏོད་པ་ནས་རྒྱལ་མཆོག་ལྔ་པ་ཆེན་པོའི་བར་ལ་ཡང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་ང་ཚོ་འགྲོ་སོང་གཏོང་སྒོའི་རིགས་འདི་དད་ལྡན་མང་ཚོགས་ཚོས་ཕུལ་བ་མ་གཏོགས་གཞུང་རང་གིས་གཞུང་འབྲེལ་གྱིས་གནང་གི་ཡོད་མ་རེད། རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ད་ལྟ་བཅའ་ཡིག་ལྗགས་རྩོམ་ཁ་ཚོ་ད་གཏན་འབེབས་གནང་ནས་བྱས་པ་ཅིག་གིས་བོད་གཞུང་གི་ཨ་ནི་ད་ལྟ་ཁ་ཚོ་རེ་གཏོང་སྒོ་དེ་གས་དང་དེ་ནང་བཞིན་གྱི་དེའི་སྟངས་འཛིན་བྱེད་མཁན་གྱི་ལས་ཁུངས་ཡིན་ཟུར་དུ་བཙུགས་ཡོད་རེད། དེ་ནང་བཞིན་གྱི་ཐོག་མར་རྗེ་བདག་ཉིད་ཆེན་པོས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད་པའི་སྐབས་ལ་བར་སྐོར་གྱི་ང་ཚོ་ལྷོ་ངོས་དེ་ལ་བླ་བྲང་རྙིང་པ་ཟེར་གྱི་ཡོད་རེད། ད་ལྟའི་བསྡད་ཡོད་རེད། བླ་བྲང་རྙིང་པ་དེ་ཐོག་མར་ཐོན་མི་སམ་བྷོ་ཊའི་མི་རྒྱུད་ཀྱི་བཞུགས་སའི་ཁང་པ་གཅིག་རེད། དེ་ནས་རྗེ་ཙོང་ཁ་པ་ཆེན་པོ་ལྷ་ས་ལ་ཕེབས། ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད་པའི་སྐབས་ལ་དེ་ལ་བཞུགས་པ་ཡིན་ཙང་དེའི་མིང་ལ་བླ་བྲང་ཟེར་ཐོགས་པ་རེད། དེ་ནས་སྨོན་ལམ་ཆེན་མོ་ད་སྲོལ་བཏོད་པའི་རྗེས་ལ་ཨ་ནི་བླ་བྲང་གསར་པ་དེ་གཙུག་ལག་ཁང་གི་ཐོག་ཁ་ཡང་སྟེང་ལ་ཡ་ཨ་ནི་བླ་ཤག་ལས་ཁུངས་ཕྱིས་སུ་སྨོན་ལམ་ཆེན་མོའི་ལས་ཁུངས་འཛིན་སྐྱོང་བྱེད་ས་དེ་ལ་ཡ་ཨ་ནི་སྤོས་གནང་བ་ཡིན་ཙང་མ་གི་དེ་རྙིང་པ་བྱས་པ་ཡིན་ཙང་དེ་ལ་ཡ་བླ་བྲང་རྙིང་པ་ཟེར་གྱི་ཡོད་རེད། གང་ལྟར་བླ་ཤག་ལས་ཁུངས་ནས་ཨ་ནི་བོད་གཞུང་གི་ཨ་ནི་གཞུང་ཞབས་གང་ལྟར་སེར་སྐྱ་གཉིས་ཀ་ཡོད་པའི་མི་སྣ་ཡོད་རེད། དེ་ནང་བཞིན་གྱི་རྣམ་རྒྱལ་གྲྭ་ཚང་གི་ད་ལྟ་བཀྲས་ཁང་ཕྱག་མཛོད་ལ་སོགས་པ་དེ་གས་ཀྱིས་བསྐོ་བཞག་གནང་ནས་སྨོན་ལམ་ཆེན་མོའི་སྐབས་ཀྱི་ང་ཚོ་གཏོང་སྒོ་དེ་ནང་བཞིན་གྱི་ཐེབས་རྩ་དེ་ཚོ་མཆོད་ཐེབས་དང་ཨ་ནི་དཀོན་གྱི་ཐེབས་རྩ་ལ་སོགས་པ་ཁག་གཉིས་ལ་དབྱེ་བ་ཕྱེ་ནས་དེ་ཚོའི་འགྲོ་སྟངས་སོགས་པ་ཆ་ཚང་ཐུགས་འགན་བཞེས་མཁན་ལས་ཁུངས་ཟུར་དུ་བཙུགས་བྱས། དེ་ནས་བྱས་པ་ཅིག་གང་ལྟར་འགྲོ་སྟངས་ལ་ལམ་སྲོལ་ཞིབ་ཚགས་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་གཙོ་བོ་ད་ལྟ་སྐབས་སུ་བབ་པ་དེ་ཁྲིམས་བདག་དགེ་བསྐོས་དང་ཨ་ནི་དེའི་དབུ་མཛད་ལ་སོགས་པ་འབྲས་སྤུངས་གནང་ཡ་དེའི་སྲོལ་བཏོད་པ་རེད། དེ་ནས་བྱས་པ་ཅིག་གང་ལྟར་ཨ་ནི་ཚོགས་ཆེན་ཞལ་ངོ་གཉིས། དེ་ནང་བཞིན་གྱི་ཕྱག་བདག་མ་གཉིས། ཨ་ནི་ཞང་པོ་བཞི་གཉིས། ཨ་ནི་དགེ་གཡོག་ཟེར་བྱས་19ཡོད་རེད། དེ་འདྲས་ཀྱི་ཚོགས་ཆུང་དེ་ལ་ཡང་ཉི་མ་21གང་ལྟར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོ་འདི་ལོ་གསར་ཚེས་པ་3ལ་དྲན་གསོ་གནང་། ཚེས་པ་4ནས་ད་ཉི་མ་21རིང་ག་ཚོགས་ཀྱི་ཡོད་རེད། དེའི་ཉི་མ་21རིང་ག་ལྷ་སའི་གྲོང་ཁྱེར་ཡོངས་རྫོགས་ཀྱི་ད་ཆོས་སྲིད་ཀྱི་གཉིས་ཀ་གི་བདག་པོ་དེ་འབྲས་སྤུངས་ཚོགས་ཆེན་ཞལ་ངོ་དགེ་བསྐོས་ལ་སྤྲད་གནང་གི་ཡོད་རེད། དེ་འདྲ་ཡིན་དུས་བྱས་ཙང་འདིའི་ད་གཙོ་བོ་བྱུང་རིམ་འདི་བྱས་ཙང་རྒྱབ་ལྗོངས་ཨ་ནི་དགའ་ལྡན་ཕོ་བྲང་བཙུགས་པའི་སྐབས་ཀྱི་ཨ་ནི་དཔུང་རོགས་བྱས་པ་དེ་ཚོའི་ཐུགས་རྗེ་བཀའ་དྲིན་ཡིན་པས་དེ་འདྲ་གི་གསུང་སྲོལ་ཡོད་རེད། ལགས་སོ། ད་འདི་ནས་ད་ལྟ་རྒན་ལགས་15མཆོད་པ་དང་འབྲེལ་བའི་སྐོར་ལ་ཡང་ད་ལྟ་15མཆོད་པ་འདི་ཅིག་བཞེངས་སྲོལ་འདི་ད་སུས་ཀྱིས་ཅིག་སྲོལ་བཏོད་པ་རེད། ད་ག་ནང་བཞིན་གྱི་ད་མཆོད་པའི་གི་ཁྲི་ཁུངས་དང་འདི་སྐབས་སུ་ཡང་ཅིག་གནང་སྒོ་འདི་ཚོ་ཅིག་སྔར་བོད་ལ་ཡང་ཅིག་ལམ་སྲོལ་འདི་དར་སྲོལ་འགྲོ་འདི་ག་འདྲས་འགྲོ་ཞེས། ལགས་རེད། ད་འདི་ང་ཚོ་ངོ་སྤྲོད་ཞུ་ཡ་དེ་ཆོ་འཕྲུལ་དུས་ཆེན། ཆོ་འཕྲུལ་སྨོན་ལམ་ཆེན་མོ། ཆོ་འཕྲུལ་མཆོད་པ་ཟེར་ཏེ་ད་ཆོ་འཕྲུལ་མཆོད་པ་དེ་རེད། ཆོ་འཕྲུལ་མཆོད་པ་དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད་པ་དང་མཉམ་དུ་རྗེ་བདག་ཉིད་ཆེན་པོས་སྲོལ་བཏོད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་ནང་ལོགས་ལ་ཆོ་འཕྲུལ་ཁ་ས་ཆོས་འཁོར་ལྷ་སར་ཆོ་འཕྲུལ་ཆེན་པོའི་དུས་ངོ་མཚར་བཀྲ་ཤིས་སྣ་ཚོགས་བརྒྱ་བཀོད་པའི་མཆོད་པ་བདེ་བ་ཆེན་པོར་བྱིན་བརླབས་ནས་ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པར་མཛད་ཅེས་བྱས་ཚིགས་སུ་བཅད་པ་དེའི་ཐོག་ནས་ད་ལྟ་ཆོ་འཕྲུལ་15མཆོད་པ་དེའི་མཛད་པ་འཕྲིན་ལས་དེ་མཚོན་གྱི་ཡོད་རེད། མདོར་བསྡུས་པ་ཡིན་ན་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་སའི་ང་ཚོ་ཆོས་ལྡན་གྱི་ལྷ་ས་ལ་ཡ་ཨ་ནི་ང་ཚོ་15མཆོད་པ་བཞེངས་ནས་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་གྱད་ལ་ཡ་ང་ཚོ་མཉེས་པར་བྱས་ཀྱི་མཆོད་པ་ཕུལ་གྱི་ཡོད་ཟེར་གྱི་ད་དེ་རེད། དེ་འདྲ་ཡིན་དུས། གཙོ་བོ་དེ་དེའི་གོང་ལ་ང་ཚོ་15མཆོད་པ་ལ་སོགས་པ་དེ་འདྲས་ཀྱི་མ་མཚོན་གྱི་སྒྱུ་རྩལ་དབང་དུ་བཏང་བ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཞིག་ཆགས་ཀྱི་རེད། དེའི་གོང་ལ་དེ་འདྲས་རྒྱ་ཆེན་པོ་ཡོད་མ་རེད། ད་རྗེ་བདག་ཉིད་ཆེན་པོས་སྲོལ་བཏོད་པ་ནས་བྱས་པ་ཅིག་གི་ད་ཕྱིས་སུ་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་ཨ་ནི་བཅའ་ཡིག་གཏན་འབེབས་གནང་། དེ་ནང་བཞིན་གྱི་མཆོད་པའི་ཁྲི་ཁུངས་དེ་སོ་སོ་ལ་ཆ་བགོས་གནང་བྱས་གང་ལྟར་བོད་གཞུང་གི་སྡེ་ཚན་གཅིག་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྡེ་ཚན་གཅིག་གདན་ས་སེ་འབྲས་དགེ་གསུམ་གྱི་སྡེ་ཚན་གཅིག་རྒྱུད་གྲྭ་སྟོད་སྨད་ཀྱི་སྡེ་ཚན་གཅིག་བྱས་མཆོད་པའི་ཁྲི་ཁུངས་དེ་གྱད་ལ་ཡང་གཏན་འབེབས་གནང་བྱས་སོ་སོའི་ག་ཚོད་རེད། རྒྱུ་ཡོན་སྦྱར་ཡག་ཨ་ནི་མཆོད་པ་བཞེངས་ཡག་གི་ཐུགས་འགན་བཞེས་ཡག་མཆོད་པ་སྒྲིག་གཤོམ་གྱི་ཐུགས་འགན་བཞེས་ཡག་ལ་སོགས་པ་ཆ་ཚང་ཨ་ནི་གཏན་འབེབས་རང་ཡིག་ཆ་རང་གི་མཆོད་པའི་ཁྲི་ཁུངས་བྱས་བྱས་གཏན་འབེབས་གནང་བྱས་ཨ་ནི་15མཆོད་པ་དེ་59གི་གོང་བར་དུ་ང་ཚོ་ད་བོད་ལ་ཡང་ཆད་མེད་བཞེངས་གནང་བ་རེད། ད་དེའི་སྐབས་ལ་ཨ་ནི་15མཆོད་པ་དེ་ད་ང་ཚོ་ཆོ་འཕྲུལ་དུས་ཆེན་དངོས་གཞི་ཚེས་པ་15འི་ཉིན་མོ་དེ་ཨ་ནི་དགོང་དག་ལྷ་ལྡན་གཙུག་ལག་ཁང་གི་ང་ཚོ་བར་སྐོར་ད་ནང་ལོགས་སྒྲིག་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ཐོག་སོ་གཉིས་གསུམ་བྱས་པ་དེ་འདྲས་བཞེངས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་བར་སྐོར་བྱང་ཆུབ་མཆོད་ལམ་གྱི་ཕྱོགས་བཞི་མཚམས་བརྒྱད་ལ་ཡང་མཆོད་པ་དེ་ཡང་སྒྲིག་གཤོམ་གནང་གི་ཡོད་རེད། ད་སོ་སོ་སོའི་ས་གནས་ཆ་བགོས་བྱས་པ་ནང་བཞིན་བྱས་ནས། ད་དེ་ཡས་ཆ་ཚང་མཆོད་པ་སྒྲིག་གཤོམ་ཚར་སོང་ན་ཨ་ནི་དགོང་དག་ང་ཚོ་ས་རུབ་མ་རུབ་ལ་ཡང་ཨ་ནི་སྐབས་དེ་དུས་ཀྱི་གཟིམ་ཆུང་གི་དམག་མི་གིས་ཨ་ནི་ཐག་རྒྱ་བཀྲམ་བྱས་མང་ཚོགས་ཚོ་བཀག་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་བཀའ་ཤག་དང་ཨ་ནི་སྲིད་བློན་ལ་སོགས་པ་བོད་གཞུང་གི་གཞུང་ཞབས་དེ་གྱད་ཨ་ནི་ཆོས་གཟིགས་བྱས་བྱས་མཆོད་པའི་གཟིགས་སྐོར་ལ་གཟིགས་ཞིབ་ལ་ཕེབས། གཟིགས་ཞིབ་ལ་ཕེབས་པ་ཙམ་མ་ཟད་སྐབས་དེ་དུས་ཀྱི་མཆོད་པ་སྤུས་དག་ལོས་ ཨ་ནི་སྒྱུ་རྩལ་ཡག་ལོས་ལ་བརྟེན་ནས་ཨ་ནི་ཨང་ཀི་དང་པོ་གཉིས་པ་བྱས་བྱས་སྤྲད་གནང་གི་ཡོད་རེད། དེ་ལ་བརྟེན་ནས་དེ་ཚོ་ལ་ཡ་ད་སྨོན་ལམ་གྱི་གཏོར་རྒྱག་ཉི་མ་དེ་བོད་ཚེས་24་ཉི་མ་དེ་ཨ་ནི་ཨང་ཀི་རིམ་པ་དང་པོ་གཉིས་པ་ཀློག་བྱས་མར་བྱ་དགའ་དེ་ཡས་གསོལ་སྩལ་གནང་གི་ཡོད་རེད། དེ་འདྲའི་མཆོད་པའི་གཟིགས་ཞིབ་གྲུབ་པའི་རྗེས་ལ་ཨ་ནི་ཐག་རྒྱ་གློད་བྱས་ལྷ་ལྡན་གཙུག་ལག་ཁ་སོ་ད་ལྷ་ལྡན་གྲོང་ཁྱེར་དང་དེའི་གཡས་གཡོན་གྱི་མང་ཚོགས་15་མཆོད་པ་མཇལ་ཁ་ཡོང་མཁན་མང་ཚོགས་དེ་ཡས་ཨ་ནི་མཆོད་པ་བཏང་གནང་ཡ། ཨ་ནི་དེ་ནང་བཞིན་གྱི་ད་མཆོད་པ་དུས་རྒྱུན་ང་ཚོ་ད་ཞག་མ་21་རིང་ག་ལྷ་སའི་གྲོང་ཁྱེར་ཡོངས་རྫོགས་ལ་ཡ་གཞས་དང་ཞབས་བྲོ་གླུ་གར་དེ་འདྲས་བྱེད་ཆོག་གི་ཡོད་མ་རེད། ཁྲིམས་ཐག་ཐོག་ནས། ཡིན་པས་ནས་15་མཆོད་པའི་དགོངས་པ་དེ་ད་སྒྲ་ཡི་མཆོད་པ་ཕུལ་ཡག་གི་ཆེད་དུ་ལྷ་སའི་ཉེ་འཁོར་ལ་ཡོད་པའི་ད་ལྟ་ཁྲིབ་དང་ར་མ་སྒང་གི་གྲོང་གསེབ་མང་ཚོགས་ཚོས་ཨ་ནི་མེ་སྒོང་བརྒྱབ་བྱས་མཚན་གང་ཨ་ནི་སྒུར་གཞས་རྒྱབ་ཀྱི་ཡོད་རེད། དེ་འདྲ་རྒྱག་གི་ཡོད་པ་ཡིན་ཙང་དུས་རྒྱུན་ང་ཚོ་ཨ་ནི་15་མཆོད་པ་ཕ་ཤི་ཚུ་ཤི་གནང་དང་མནའ་ལྕེ་ཡོད་དོ་ཞབས་བྲོ་རྒྱབ་ས་མི་འདུག་ཟེར་ཡག་གི་ཚིག་དེ་དེ་འདྲ་བྱུང་བ་རེད། གང་ལྟར་སྒྲ་ཡི་མཆོད་པ་ཕུལ་སྟངས་དང་སྐབས་དེ་དུས་མང་ཚོགས་ཚོས་ཨ་ནི་འཚང་ཁ་ཤིག་ཤིག་གིས་དེ་ལ་ཨ་ནི་མཆོད་པ་མཇལ་ཁ་ཡོང་གི་ཡོད་པ། དེ་ནང་བཞིན་གྱི་ད་15་མཆོད་པ་དེ་ང་ཚོ་མང་ཚོགས་ནས་མར་བཞེངས་ཀྱི་ཡོད་པ་ཡིན་ཙང་ཨ་ནི་བྱས་ཙང་མཚན་ནག་གུང་ལ་ད་སྒྲིག་གཤོམ་གནང་ཡ་མ་གཏོགས་ཉི་མའི་གུང་ལ་ཁོ་ཉི་མས་བཞུགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དུས་རྒྱུན་ལམ་སྲོལ་ལས་ད་ག་རེད། 15་མཆོད་པ་བཞེས་པ་ཡོད་ན་ཉི་མའི་གུང་ལ་དོད་ཤོག་གསུངས་པ་ནང་བཞིན་15་མཆོད་པ་དེ་ཚེས་པ་15འི་དགོང་དག་བསྒྲིགས་ནས་ཨ་ནི་ཚེས་པ་16་ཞོགས་པའི་མར་བཤམས་ཀྱི་ཡོད་རེད། འོ་ད་དེའི་འགྲོ་སྟངས་འདྲ་པོ་རིམ་པར་གཅིག་བྱས་བྱས་ད་ད་ལྟ་བར་དུ་ང་ཚོ་མ་ཉམས་པ་བྱས་ཨ་ནི་གྲ་རྒྱས་ཕུན་སུམ་ཚོགས་པོ་ཡོད་པ་གཅིག་དེ་རེད། ལགས་སོ། ད་དེ་ནས་རྒན་ལགས་ད་མཐའ་མ་འདི་ལ་ཡང་ང་འདི་བཀའ་འདྲི་ཞུ་གི། ད་ང་ཚོ་ད་ལྟ་ལྷ་ལྡན་སྨོན་ལམ་ཆེན་མོའི་གི་ད་རྗེས་འབྲེལ་སྨོན་ལམ་གཏོར་རྒྱག་ཟེར་ཡ་ཞིག་འདུག་དེ་བྱས་བྱམས་པ་གདན་འདྲེན་རེད། ཇོ་བོ་རག་རྒྱག་སོགས་འདི་ཚོ་གི་གནང་སྒོ་འདི་ཚོ་ད་ལྟ་ཅིག་ད་ལྟ་ཡོད་བསྡད་པ་འདི་སྔ་མ་ནང་བཞིན་ད་ལྟ་རང་འཇགས་གནས་བསྡད་ཡོད་རེད། འདི་ཚོ་ཅིག་ག་འདྲས་ཅིག་དར་ཡོད་རེད། ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་ཐོག་མར་རྗེ་བདག་ཉིད་ཆེན་པོས་སྲོལ་བཏོད་པའི་སྐབས་ལ་ང་ཚོ་ཆོ་འཕྲུལ་དུས་ཆེན་ཟེར་དུས་ཆོ་འཕྲུལ་དུས་ཆེན་ཁོ་རང་ཨ་ནི་བོད་ཟླ་དང་པོའི་ཚེས་པ་1་ནས་ཚེས་པ་15་བར་དུ་རྫུ་འཕྲུལ་འགྲན་པའི་ད་ཉི་མ་15འི་གི་མཛད་སྒོ་དེ་རེད། དེའི་དྲན་གསོའི་ཆེད་དུ་སྲོལ་བཏོད་པ་ཡིན་ཙང་བོད་ལ་ཐོག་མར་སྲོལ་བཏོད་དེ་བོད་ཟླ་དང་པོའི་ཚེས་པ་1་ནས་ཚེས་པ་15་བར་དུ་མ་གཏོགས་ཡོད་མ་རེད། དེ་ནས་1682་ལོ་ལ་རྒྱལ་མཆོག་ལྔ་པ་ཆེན་པོ་དགོངས་པ་རྫོགས་པ་རེད། དགོངས་པ་རྫོགས་ནས་དེའི་རྗེས་ལ་ད་མི་འདས་མཆོད་ཀྱི་རིམ་པ་བྱས་བྱས་ད་ག་ད་དགོངས་པ་རྫོགས་ནས་ལོ་ལྔ་དྲུག་རྗེས་ལ་ད་1694་ལོ་ལ་ཨ་ནི་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་རྗེས་ལ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་དགོངས་རྫོགས་ཀྱི་དུས་མཆོད་དེ་དེ་ལ་ཡང་མཐུད་ནས་ཨ་ནི་དེ་ནས་ད་རྒྱལ་མཆོག་སྐུ་ཕྲེང་དྲུག་པ་བདུན་པ་ལ་སོགས་པ་རྒྱལ་མཆོག་སྐུ་གོང་མའི་བར་དུ་ད་རིམ་པ་བྱས་ནས་འདས་མཆོད་དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་རྗེས་ལ་མར་མཐུད་ནས་ཨ་ནི་སྨོན་ལམ་ཞག་མ་21་ཟེར་ཡ་དེ་གང་ལྟར་བོད་ཟླ་དང་པོའི་ཚེས་པ་3་ནས་བྱས་པ་ཅིག་གི་ཨ་ནི་ཚེས་པ་25་བར་དུ་མར་རིམ་པ་བྱས་ནས་བྱུང་བ་རེད། ད་25་དང་26་བར་དུ་དེ་ནས་གང་ལྟར་ཞག་མ་21་ཆགས་པ་རེད། དེའི་ཆགས་པའི་ནང་ལོགས་ནས་ད་གཙོ་བོ་སྨོན་ལམ་རང་དངོས་གཞི་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། བོད་ཟླ་དང་པོའི་ཚེས་པ་3་ནས་འགོ་བཙུགས་ནས་ད་25་བར་དུ་ཚོགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་སྨོན་ལམ་ཆེན་མོའི་གཙོ་བོ་རྗེས་འབྲེལ་གྱི་ཐོག་ལ་ཨ་ནི་24་ཉིན་མོ་དེ་སྨོན་ལམ་གཏོར་རྒྱག་གནང་གི་ཡོད་རེད། གཏོར་རྒྱག་གནང་མཁན་དེ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་འབྲས་སྤུངས་སྔགས་པ་གྲྭ་ཚང་གཉིས་ཀྱིས་གནང་གི་ཡོད་རེད། དེའི་དོན་ས་དེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་གཙུག་ལག་ཁང་གི་གཞུང་སྒོ་ནས་མར་ཐོན་ནས་གཏོར་རྒྱག་གནང་ཡ་དང་། ཨ་ནི་འབྲས་སྤུངས་སྔགས་པ་གྲྭ་ཚང་གི་ད་ལྟ་གསུང་ཆོས་ར་བ་ནས་ཚུར་ཐོན་བྱས་གཏོར་རྒྱག་གནང་གི་ཡོད་རེད། གཏོར་རྒྱག་གནང་ས་དེ་ད་ལྟ་སྐབས་དེ་དུས་ལྷ་སའི་གྲོང་ཁྱེར་ནང་ནས་ད་ཀླུ་སྦུག་བདེ་ཐང་ཟེར་གྱི་ཐང་ཆེན་པོ་ཅིག་ཡོད་རེད། དེ་ལ་ཡ་ད་ང་ཚོ་གཏོར་རྒྱག་གི་གསོལ་ཕུང་བཟོས་ནས་དེ་ལ་ཡ་ཕེབས། ད་གཏོར་རྒྱག་གི་ད་དེའི་རྒྱབ་སྣོན་གྱི་ཚུལ་ལ་ཡ་ཨ་ནི་དགའ་ལྡན་ཁྲི་པ་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས། གདན་ས་སེ་འབྲས་དགེ་གསུམ་གྱི་བླ་སྤྲུལ་ལ་སོགས་པ་ད་སྨོན་ལམ་གྱི་དགེ་འདུན་པ་ཚོ་ཡོད་ཡོད་པ་བྱས། དེའི་སྒང་ལ་གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་གྱི་ཐོག་ནས་ཕེབས་བྱས། ཨ་ནི་གཏོར་རྒྱག་དེ་སྐྱོན་གནང་གི་ཡོད་རེད། གཙོ་བོ་དེ་ད་ང་ཚོ་དགྲ་དང་བགེགས་ལ་སོགས་པ་བཟློག་ཡ་ལ་སོགས་པ་དེའི་བསྟན་སྲིད་ཀྱི་ཞབས་རིམ་ཆེད་དུ་རེད། དེའི་སྐབས་ལ་ཨ་ནི་སྐབས་དེ་དུས་ཀྱི་གཙོ་བོ་བོད་གཞུང་གི་ང་ཚོ་ད་རུ་བཞི་བྱས་བྱས་ཨ་ནི་དམག་གི་རུ་བཞི་ཡོད་པའི་ནང་ནས་གཡས་རུ་དང་གཡོན་རུའི་དམག་དཔུང་དེ་ཚོ་མཉམ་དུ་ཁྲིད་ཡོང་བྱས་ཡ་ཟུར་ཁྲི་པ་དང་ཨ་ནི་ཡ་གཡོག་ཟེར་ཡོད་རེད། ད་ཁོང་ཚོས་ཁྲིད་ཡོང་བྱས་ང་ཚོ་གཟི་བརྗིད་ངོམ་ཡ་དང་དཔུང་རོགས་མཚོན་ཡ་ཆེད་དུ་ཨ་ནི་གཏོར་རྒྱག་བརྒྱབ་པའི་སྐབས་ལ་དམག་མི་ཚོས་བོད་མདའ་བརྒྱབ་ཡ། དེ་ནང་བཞིན་གྱི་གནས་ཆུང་ཆོས་རྒྱལ་ཆེན་པོས་ཨ་ནི་གསོལ་ཕུང་ལ་ཡ་མདའ་སྐྱོན་ཡ་ལ་སོགས་པ་དེ་འདྲས་ཀྱི་གང་ལྟར་གཏོར་རྒྱག་སྐྱོན་ཡ་གི་རིམ་པ་གཅིག་ད་གཏོར་རྒྱག་དེ་ད་ལྟ་59་བར་དུ་བོད་ལ་ཆད་མེད་གནང་བ་ཙམ་མ་ཟད། ད་ལྟ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན་ང་ཚོ་བཞུགས་སྒར་ལ་སྨོན་ལམ་རང་མ་གཏོགས་སྨོན་ལམ་གཏོར་རྒྱག་དང་བྱམས་པ་གདན་འདྲེན་དེ་གནང་གི་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་ད་གདན་སར་ཆ་བཞག་པ་ཡིན་ན། ད་ལྟ་མོན་གྷོ་ལ་འབྲས་སྤུངས་དང་དགའ་ལྡན་གཉིས་རིམ་པས་བྱས་ནས་སྨོན་ལམ་ཆེན་མོ་ཚོགས་ཀྱི་ཡོད་རེད། དེ་དུས་སྨོན་ལམ་གཏོར་རྒྱག་གནང་གི་འདུག་སེ་ར་ཡིན་པ་ནི་སེ་ར་རང་ལ་ཚོགས་ཀྱི་ཡོད་རེད། དེ་ནང་བཞིན་གྱི་དེ་ཚོ་སྨོན་ལམ་གཏོར་རྒྱག་དེ་གནང་གི་ཡོད་རེད། ད་དེ་ནས་བྱམས་པ་གདན་འདྲེན་དེ་ང་ཚོ་ད་ལྟ་རྣམ་འདྲེན་བཞི་པ་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པའི་དུས་ཚོད་དེ་རེད། ད་དེ་བསྟན་པ་དེ་བསྐལ་པ་དེ་འཇིག་ནས་བསྐལ་པ་མ་འོངས་པའི་བསྐལ་པ་དེ་ཤར་ཡོང་དུས་དེའི་བར་དུ་ལ་ཡ་ཨ་ནི་སྟོང་ཆ་མུན་བསྐལ་མ་ལྷག་ཡ་ཆེད་དུ། བསྐལ་པ་དེ་འཇིག་ནས་བསྐལ་པ་རྗེས་མ་དེ་ལམ་སང་མཐུད་ཐུབ་ཡ་གི་ཆེད་དུ། ཨ་ནི་དེའི་རྟེན་འབྲེལ་མཚོན་བྱེད་ལ་ཡ་ཨ་ནི་བྱམས་པ་གདན་འདྲེན་ཟེར་ཡ་དེ་སྲོལ་བཏོད་པ་རེད། སྲོལ་བཏོད་པ་ཙམ་མ་ཟད་སྔོན་མ་བོད་ལ་ཡིན་པ་ནི་བྱམས་པ་གདན་འདྲེན་ཉིན་མོ་དེ་ཨ་ནི་ག་སོ་རེད། ང་ཚོ་མི་རྒྱུག་མི་ཡི་མགྱོགས་ལོས་ལྟ་ཡག་གི་དེ་འདྲའི་གི་མི་རྒྱུག་གི་ལམ་སྲོལ་དང་། ཨ་ནི་པེ་ཀ་འགྲན་བསྡུར་ལ་སོགས་པ་དེ་འདྲའི་རྣམ་གྲངས་མང་པོ་ཡོད་རེད། ད་དེ་ཚོ་ང་ཚོ་བཙན་བྱོལ་ལ་ཡོད་མ་རེད། ཡིན་པ་ཡིན་ནའི་གང་ལྟར་བྱམས་པ་གདན་འདྲེན་དེ་བཞུགས་སྒར་ལ་གནང་གི་ཡོད་མ་རེད། དེ་ཡང་གདན་ས་དང་རྡོ་རྗེ་གདན་ལ་སོགས་པ་དེ་ཚོ་ལ་ད་ལྟ་མུ་མཐུད་ནས་གནང་བཞིན་པ་ཞིག་རེད། ད་དེ་ནས་གསུམ་པ་དེ་ཇོ་བོ་རག་རྒྱག་ཟེར་དེ་རེད། ཇོ་བོ་རག་རྒྱག་འདི་ང་ཚོ་བཙན་བྱོལ་ནང་ལ་ཕལ་ཆེར་ཡོད་མ་རེད། གང་ཡིན་ཟེར་ན་འདི་གནང་དགོས་ཡ་མེད་པའི་བཟོ་ཞིག་རེད། ཇོ་བོ་རག་རྒྱག་འདི་59འི་གོང་ལ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ས་དེ་ལྷ་ས་ལ་རེད། ལྷ་ས་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་བྱས་པ་ཅིག་གིས་ལྷ་ས་གྲོང་ཁྱེར་གྱི་ཉེ་འཁོར་ལ་ལྷ་སའི་སྐྱིད་ཆུ་རྒྱུག་གི་ཡོད་རེད། སྐྱིད་ཆུ་དེ་དབྱར་ཁ་ཆུ་རྒྱས་པའི་སྐབས་ལ་ཆར་ཆུ་ཆེ་བའི་སྐབས་ལ་ཨ་ནི་གཙང་པོ་ཁ་ཤོར་བྱས་ལྷ་ས་གྲོང་ཁྱེར་ལ་ཡང་ཆུ་ཡི་འཇིགས་པའི་ཉེན་ཁ་དེ་འདྲ་ཐེངས་མ་ཁ་ཤས་བྱུང་བ་རེད། དེ་འདྲ་བྱུང་བའི་སྐབས་ལ་རྒྱལ་མཆོག་སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོའི་སྐུ་དུས་ནས་བྱས་པ་ཅིག་གིས་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་དགེ་འདུན་པ་སོ་སོ་སོས་གང་ལྟར་རག་བརྒྱབ་པའི་རྡོ་རེ་རེ་བླུ་ཡོན་ཞུས་གྲ་སྒྲིག་བྱས་ནས་ཨ་ནི་ལྷ་ལྡན་གྱི་ད་ལྟ་སྐྱིད་ཆུ་ལ་ཡང་ཨ་ནི་རག་